འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་དེ་རྒྱབ་སྐྱོར་གནང་མཁན་དང་དང་བླངས་གནང་མཁན་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཀྱི་བརྙན་ཐུང་འདི་ཆགས་བསྡད་ཡོད། འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ལྷན་རྒྱས་ཚང་མ་མཁྱེན་གསལ་ལྟར་རེད། 2020གྱི་ལོ་འདི་རྒྱ་ནག་ཧུ་ཧན་ནས་མཆེད་པའི་ནད་རིམས་དེ་ཡི་རྐྱེན་བྱས་ནས་འཛམ་བུ་གླིང་འདི་ལ་ད་དཔལ་འབྱོར་མི་ད་སྲོག་ཚང་མ་ལ་ད་དཀའ་ངལ་ཤུགས་ཆེན་པོ་འདི་འདྲ་ཞིག་སྤྲད་དང་སྤྲད་བཞིན་པའི་དུས་ཚོད་འདི་ལ་ཨ་ནི་ད་ལྟ་ང་རང་ཚོ་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་གི་ད་འགོ་ཁྲིད་པའི་ད་ཁུལ་བྱས་ནས་ད་གཙོ་བོ་མི་མང་གི་རྒྱབ་སྐྱོར་རེད། དེ་ནས་དང་བླངས་གནང་མཁན་ཚོ་གི་ད་ལྷག་བསམ་རེད། འདི་འདྲའི་གི་ཐོག་ནས་ད་སྤྱི་ཟླ་4པ་ནས་ཨ་ནི་སྤྱི་ཟླ་12པའི་ཚེས་31བར་དུ་ཧ་ལམ་ལོ་ཧ་ལམ་ཟླ་བ་9ཟིན་མ་ཟིན་རིང་ལ་ཨ་ནི་རྒྱ་གར་བལ་ཡུལ་དམིགས་བསལ་གྱི་གནས་མཆོག་ཝཱ་ར་ཎ་སི་ལ་དང་བླངས་གནང་མཁན་སློབ་དགེ་རྣམ་པ་ཚོ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེའི་ཐོག་ལ་དེ་འདྲའི་ཞུ་འདོད་ཅིག་བྱུང་། ད་སྤྱི་ཟླ་4པའི་གི་ཚེས་15ནས་བཟུང་སྟེ་ང་རང་ཚོ་ད་འགོ་ཁྲིད་མཁན་དེ་ད་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་རེད་དེ། མིང་ཙམ་རེད་མ་གཏོགས་ཚོགས་པའི་ངོས་ནས་མི་མང་གི་རྒྱབ་སྐྱོར་མེད་ན་ཅིག་ག་རེ་ཞུ་ཞབས་ཕྱི་ཞུ་ཐུབ་ཡས་རྩ་བ་ཉིད་ནས་ཐུབ་ཡས་ཡོད་མ་རེད། དེ་འདྲ་སོང་ཙང་ད་ལོ་དམིགས་བསལ་གྱིས་ང་རང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ཙམ་དུ་མིན་པ་མངའ་སྡེ་གཞན་རྒྱལ་ཁབ་གཞན་ཚང་མ་གི་ངོས་ནས་ད་གཉན་འཕྲང་ཅན་གྱི་དུས་ཚོད་འདི་ལ་སོ་སོའི་གི་བློས་བཅོལ་བ་སོ་སོའི་གི་ཅིག་ག་རེ་ཞུ་དགོས་ད་བློས་གཏོང་ཕོད་པ་གི་ད་ཞལ་འདེབས་ག་ལ་གང་འཚམ་ཅིག་མཉམ་རུབ་བྱས་ནས་ཚོགས་པ་འདི་བརྒྱུད་ནས་ཧ་ལམ་ཨ་སྒོར་ཁྲི་6ལྷག་གི་ད་གཙོ་བོ་རྒྱ་གར་བྱས། རྒྱ་གར་ནས་ད་གནས་མཆོག་ཝཱ་ར་ཎ་སི་ར་གནས་མཆོག་རྡོ་རྗེ་གདན་ཨ་ནི་ཤི་ལོང་བལ་ཡུལ་ལ་དེ་འདྲ་ཞིག་ཕྱག་རོགས་ཞུ་ཡའི་གོ་སྐབས་བྱུང་ཡོད་རེད། འདི་མི་མང་རྣམ་པ་ཚོ་གིས་ད་རྒྱབ་སྐྱོར་ཁོ་ན་ལ་བརྟེན་ནས་བྱུང་བ་འདི་སོ་སོ་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ད་ག་དྲན་བསྡད་ཀྱི་ཡོད། སོ་སོ་རང་གིས་འཇོན་བཞག་ཡོད་ཟེར་རྩ་བ་ཉིད་ནས་དྲན་གྱི་མེད། དེ་ནས་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་། ཨ་ནི་དེ་ནས་ཕར་དངུལ་དེ་ཕར་ནས་ག་རེ་ག་བ་ག་བ་བཏང་དགོས་ཀྱི་འདུག་ཕར་ས་གནས་ས་ཐོག་ལ་ག་བ་དཀའ་ངལ་འདུག་འདི་འདྲ་ཞིག་ཐོག་ནས་ག་ལ་གང་འཚམ་ཞུས་པའི་ཁུལ་ཡིན། བལ་ཡུལ་ཕྱོགས་ལ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་ཕྱག་རོགས་ཞུ་ཐུབ་པའི་རེད། ཕྱག་རོགས་ཞུ་ས་དེ་ཡང་ཨ་ནི་མི་རིགས་དབྱེར་མེད་ཀྱི་ཐོག་ནས་ང་རང་ཚོ་ད་བོད་པ་ཡིན་དང་ཨ་ནི་ཅིག་ནང་པ་ཡིན་མིན་གྱི་སྐད་ཆ་མེད་པར་ནང་པ་ཡིན་མིན་ལ་མ་ལྟོས་པར་ཚང་མ་ལ་ང་རང་ཚོ་ག་ལ་གང་འཚམ་ཅིག་ཞུས་ཡོད་རེད། དེའི་ནང་ནས་ཀྱང་དམིགས་བསལ་གྱི་ད་གནས་མཆོག་ཝཱ་ར་ཎ་སི་ལ་ང་རང་ཚོ་རྒྱ་གར་དབུལ་ཕོངས་ཉམ་ཐག་ཨ་ནི་ཅིག་ཁྱིམ་མེད་མགོན་མེད་འདི་འདྲའི་ཙམ་དུ་མ་ཟད་དུད་འགྲོ་སེམས་ཅན་ལ་ཡིན་པ་ཡིན་ན་ཡང་ད་ལྟ་ཅིག་ག་རེ་ཞུ་དགོས་རེད། ད་ཁ་ལག་སྤྲད་དང་སྤྲད་བཞིན་པ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་གི་གནས་སྐབས་འདི་ལ་ཅིག་སྤྱིར་བཏང་ནས་ཕྱག་རོགས་ཞུ་ས་ཁེངས་བསྡད་ཡོད་རེད་དེ། ཡང་དེ་དཔེ་ཕྱག་རོགས་ཞུ་མཁན་གྱི་དང་བླངས་པ་རྣམ་པ་ཚོ་ལ་ཞུ་ཡས་ལ་སྟབས་བདེ་པོ་མེད་པ་གང་ཡིན་ཟེར་ན་ད་ན་ཚ་འདི་འགོས་པ་ཡིན་པ་ཡིན་ན་ཉེན་ཁ་ཆེན་པོ་ཞིག་ཡོང་གི་ཡོད་པ་ཡིན་ཙང་ང་རང་ཚོ་གནས་མཆོག་ཝཱ་ར་ཎ་སི་ལ་ཐེངས་གསུམ་ཙམ་ཞུ་རྒྱུ་བྱུང་། ཤི་ལོང་ཕྱོགས་ལ་གཅིག་བྱས། བལ་ཡུལ་ཕྱོགས་ལ་ཐེངས་ཁ་ཤས་འདི་འདྲའི་ཞུ་རྒྱུ་བྱུང་། མང་ང་འདི་གནས་མཆོག་ཝཱ་ར་ཎ་སི་ལ་འདི་འདྲའི་ཞུས་ཡོད། གང་ཡིན་ཟེར་ན་ད་ལྟ་གནས་མཆོག་ཝཱ་ར་ཎ་སིའི་སློབ་དགེ་རྣམ་པ་ཚོ་གིས་ཨ་ནི་ཁོ་རང་ཚོ་ད་རྣམ་པ་ཚོ་གིས་འདི་འདྲའི་ཅིག་གི་མཐུན་འགྱུར་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན་ང་རང་ཚོ་ངོས་ནས་དང་བླངས་ཀྱི་ཐོག་ནས་ང་རང་ཚོ་ག་བ་འགྲོ་ཤོག་ལབ་པ་ཡིན་པ་ཡིན་ན་འདི་འདྲ་འགྲོ་གི་ཡིན་ཟེར་ནས་ཁོ་རང་ཚོ་གཙོ་བོ་དགེ་བཤེས་ངག་དབང་བསྟན་འཕེལ་ལགས་གཙོས་པའི་ད་ལྟ་སློབ་དགེ་རྣམ་པ་དྲུག་ཙམ་ཡོད་རེད། འདི་ནང་ལ་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་ད་སློབ་དགེ་དང་ད་སློབ་ཕྲུག་རྣམ་པ་ཚོ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་བྱང་སེམས་དང་བླངས་ཚོགས་པ་ཟེར་ནས་འོ་དེ་འདྲ་ཞིག་བཙུགས་གནང་ཤག་དེ་ཡིན་ཙང་དེ་ནས་ཕར་ཞུ་བདེ་པོ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་དགའ་ཞིང་སྤྲོ་ཞིང་ངོས་ནས་ད་ག་འདྲས་བྱེད་ཡོང་བསམ་པའི་ད་ལྟ་བར་དུ་གསུངས་མ་མྱོང་། ད་ལོ་གཅིག་པུ་མིན་པ་ཚོགས་པའི་ངོས་ནས་ག་རེ་ད་གཞན་ཕན་གྱི་བྱ་བ་ག་རེ་བྱས་པ་ཡིན་ན་ཡང་ཁོ་རང་ཚོའི་ངོས་ནས་ད་འདས་པའི་ལོ་བཞིའི་རིང་ག་ཧུར་ཐག་པར་ཐག་གནང་སོང་། དེ་ཡིན་ཙང་ད་ལྟ་གཙོ་བོ་གནས་མཆོག་ཝཱ་ར་ཎ་སི་བཞུགས་གདན་འཇགས་གནང་མཁན་དེ་ནས་སློབ་དགེ་རྣམ་པ་ཚོ་གི་མཚན་དེ་དེ་ནང་ལ་སྒྲོག་སྦྱང་ཞུ་ཆོག་པ་བྱེད། དང་པོ་དེ་ལ་དགེ་བཤེས་བསྟན་འཛིན་ནོར་བུ་ལགས། གཉིས་པ་དེ་ལ་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས། གསུམ་པ་དེ་ལ་དགེ་བཤེས་བློ་བཟང་དབང་གྲགས་ལགས། བཞི་པ་དེ་ལ་སློབ་དཔོན་ཚུལ་ཁྲིམས་འགྱུར་མེད་ལགས། དགེ་བཤེས་ངག་དབང་བསྟན་འཕེལ་ལགས། ཌོག་ཊར་ བཀྲ་ཤིས་ཚེ་རིང་ལགས། ཌོག་ཊར་ཟླ་བ་ཤེར་པ་ལགས། ད་མི་བདུན་གྱིས་གཙོ་བོ་ཐུགས་འགན་བཞེས་ནས་ཨ་ནི་ཝཱ་ར་ཎ་སི་ཡི་ད་སློབ་ཕྲུག་རྣམ་པ་ཚོ་གིས་ཧ་ལས་པ་ཡི་རྒྱབ་སྐྱོར་གནང་སོང་། མི་ལ་ཡིན་པ་ཡིན་ནའི་རོགས་པ་བྱས། དེ་ནས་བཏང་བཞག་རྒྱུའི་དངུལ་དེ་ད་ག་བ་བཏང་དགོས་འདུག་དོ་བདག་སོ་སོ་ལ་ག་བ་ཅིག་རོགས་པ་བྱེད་ལབ་པ་ཡིན་ན་ཏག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 ་ཕ་གིར་བཏང་ཐུབ་པའི་དེ་ཁོ་རང་ཚོ་གིས་ད་དང་བླངས་ཀྱི་རྒྱབ་སྐྱོར་གནང་བ་ལ་དེ་ནས་བྱུང་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་ལོ་དེ་ད་ག་རེ་ཞུ་དགོས་རེད། ད་ང་རང་ཚོ་སྤྱི་ཡོངས་ཀྱི་ཞལ་རྒྱུན་ད་ཁ་རྒྱུན་ལ་དུས་ཚོད་སྡུག་ཅག་འདུག་གསུང་གི་ཡོད་རེད་དེ། དུས་ཚོད་སྡུག་ཅག་རེད་དྲན་གྱི་མི་འདུག་རེད་བ། ང་རང་ཚོ་སློབ་དཔོན་ཐུགས་རྗེ་ཅན་སློབ་དཔོན་རིན་པོ་ཆེ་གིས་གསུངས་ཡོད་རེད། པདྨ་བཀའ་ཐང་རྒྱས་བསྡུས་གཉིས་ཀ་ནང་ལ་དུས་ནི་མི་འགྱུར་མི་རྣམས་འགྱུར་བ་ཡིན་གསུངས་རེད་བ། ད་དུས་ཚོད་ཀྱི་འགྱུར་བ་མ་རེད། མི་གི་འགྱུར་བ་ཕྱིན་པ་རེད། ད་འདི་འདྲའི་ཞིག་གི་དཀའ་ངལ་འཕྲད་དགོས་པ་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་སྤྱི་མཐུན་གྱི་ལས། སྐྱེ་བ་སྔ་མ་སྤྱི་མཐུན་གྱི་ལས་ངན་པ་བསགས་པའི་སྟོབས་ཀྱི་དབང་གིས་འཛམ་བུ་གླིང་ཡོངས་ལ་སྤྱི་སྙོམས་ཀྱི་དཀའ་ངལ་འཕྲད་པ་འདི་ང་རང་ཚོ་ནང་པའི་ལྟ་གྲུབ་ཀྱི་ངོས་ནས་འདི་འདྲའི་ཞིག་གི་ད་ངོས་ལེན་བྱེད་དགོས་པ་རེད། དེ་འདྲ་སོང་ཙང་དེ་འདྲའི་དུས་ཚོད་དེ་ལ་ང་རང་ཚོ་ངོས་ནས་དཀའ་ངལ་འཕྲད་ཡོད་རེད་དེ། ཨ་ནི་ང་རང་ཚོའི་ངོས་ནས་ཐུབ་པ་དེ་ཨ་ནི་རོགས་རམ་ཁྲ་ལ་བསྐྲུན་པའི་བྱེད་ཐུབ་པ་དེ་ང་རང་ཚོ་སྤྱིར་བསོད་ནམས་བསགས་ཡ་དང་། ད་ནང་ཆོས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་བསོད་ནམས་བསགས་ཡ་རེད། སྤྱི་ཡོངས་ཀྱི་ད་མིའི་འགྲོ་བ་གཅིག་པ་གི་བསམ་བློ་བཏང་བ་ཡིན་པ་ཡིན་ན་གཅིག་ལ་གཅིག་ཕན་གྲོགས་བྱེད་ཡ་ཅིག་ཁོ་འཛམ་བུ་གླིང་གཅིག་གི་འགྲོ་སྟངས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་འདས་པའི་ཟླ་ཤས་རིང་ད་ཟླ་བ་9་ཟིན་མ་ཟིན་རིང་ལ་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་ལྷན་རྒྱས་ཡོངས་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དཔལ་འབྱོར་འདི་ཕར་ས་གནས་ས་ཐོག་ལ་བཏང་ནས་ཕ་གི་ས་གནས་ས་ཐོག་གི་དང་བླངས་གནང་མཁན་ད་ལྟ་གོང་དུ་མཚན་སྒྲོག་སྦྱང་ཞུས་པ་གཞིར་བཟུང་གི་སློབ་དགེ་རྣམ་པ་ཚོ་བདུན་གྱིས་དབུ་ཁྲིད་པའི་ད་སློབ་ཕྲུག་རྣམ་པ་དང་། ཨ་ནི་བལ་ཡུལ་ལ་ཡིན་པ་ཡིན་ན་དགེ་བཤེས་བསོད་ནམས་དབང་ཆེན་ལགས། ཨ་ནི་དེ་ནས་ཁྱི་ལ་ད་གཟི་བྱིན་ནང་གི་བསོད་ནམས་བདེ་སྐྱིད་ལགས། ཨ་ནི་ཤི་ལོང་ཕྱོགས་ལ་ད་ལྟ་གྲྭ་ཟུར་བློ་བཟང་ཚེ་རིང་ལགས། ད་ལྟ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་རྒན་ད་ལྟ་ཕལ་ཆེར་རྣམ་རྒྱལ་གྲྭ་ཚང་གི་ད་ལྟ་མཚན་འདི་ཏག་ཏག་དྲན་གྱི་མི་འདུག་ཁོང་རྣམ་པ་ཚོ་ཡང་ཧ་ལས་པ་ཡི་རྒྱབ་སྐྱོར་གནང་སོང་། ལྷན་རྒྱས་ཚང་མ་ལ་ད་དེ་མཚན་དངོས་སུ་འབོད་མི་འབོད་ལ་མ་ལྟོས་པ་ལྷན་རྒྱས་ཚང་མ་ལ་ང་རང་ཚོ་ཞི་བདེ་ཀུན་གྱི་ཚོགས་པ་དང་ཨ་ནི་མི་མང་ཚང་མས་ཀྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ཡིན་ན་ཡང་དེ་འདྲའི་ཅིག་གི་ད་སྐྱོ་པོ་ཉམ་ཐག་དུད་འགྲོ་སེམས་ཅན་མགོན་མེད་སྐྱབས་མེད་ལ་འདི་འདྲའི་ཅིག་གི་ཕྱག་རོགས་ཞུ་ཡ་གི་འདི་འདྲའི་ཅིག་གི་ད་གོ་སྐབས་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་ལྷན་རྒྱས་རྣམ་པ་ཚོ་གིས་འདི་འདྲའི་ཅིག་སླར་ཡང་དང་བླངས་ཀྱི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འདི་འདྲའི་ཅིག་ཞུ་འདོད་བྱུང་། ཨ་ནི་ད་སང་ཉིན་ནས་ད་ང་རང་ཚོ་2021་ད་འགོ་བཙུགས་དགོས་རེད། ཨ་ནི་ལྷན་རྒྱས་ཚང་མ་ད་འཛམ་བུ་གླིང་ཞི་བདེ་ཡོང་བ་དང་2021་ནས་ང་རང་ཚོ་གི་ད་འཛམ་བུ་གླིང་ཚང་མ་དཔལ་འབྱོར་ཡིན་ན་ཡང་ཡར་རྒྱས་འགྲོ་ཡས། མི་ཡིན་པ་ཡིན་ན་ཡང་ཞི་བདེ་ལྷིང་འཇགས་ཡོང་ཡས། དངངས་སྐྲག་མ་ཡོང་ཡས་རེད་བ། འདི་འདྲའི་ཅིག་གི་ཚང་མས་ཀྱི་སྨོན་ལམ་བཏབ་རོགས་གནང་། སྨོན་ལམ་བཏབ་པ་ཙམ་དུ་མ་ཟད་ང་རང་ཚོ་ངོས་ལག་ལེན་གྱི་ཐོག་ནས་ཡིན་པ་ཡིན་ན་ཡང་ཅིག་ཞི་འཇམ་ཡོང་ཡས་དང་རྡོག་རྩ་གཅིག་སྒྲིལ་ཡོང་ཡས། ཨ་ནི་མི་ལ་ཕན་ཐོགས་གནང་པའི་སྐབས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་སོ་སོའི་ངོས་ནས་ལུས་པོའི་ངོས་ནས་བཅུག་དགོས་འདུག་ངག་གི་ངོས་ནས་བཅུག་དགོས་འདུག་ཨ་ནི་ད་དཔལ་འབྱོར་གྱི་ཐོག་ནས་བཅུག་དགོས་འདུག་ང་རང་ཚོ་ཁྲ་ལ་ཀྲུམ་པེ་ཞིག་འདི་འདྲ་ཞིག་གནང་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་ད་ཅིག་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞུ་ན་ཡང་འདི་རེད། ཚེ་འདི་ལ་མི་ལུས་བཟང་པོ་ཐོབ་པའི་ད་དགོས་པ་རྒྱུ་མཚན་འདི་ཆགས་བསྡད་ཡོད་རེད། སྐྱེ་བ་ཕྱི་མའི་གི་ད་ང་རང་ཚོ་དངུལ་ཁང་གི་དངུལ་ཞུ་ན་ཡང་དངུལ་ཁང་ནང་ལ་དངུལ་ཅིག་བཞག་པ་འདི་ང་རང་དཀའ་ངལ་འཕྲད་པའི་སྐབས་ལ་བེད་སྤྱོད་བཏང་ཡ་ཆེད་དུ་ཡིན་པ་ནང་བཞིན། དཔེ་དེ་བཞིན་དུ་ང་རང་ཚོ་ད་མི་ལུས་བཟང་པོ་ཐོབ་པ་དེ་ཡང་སྐྱེ་བ་སྔ་མ་ཡི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་དང་མ་ཐོབ། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་དང་མ་མཇལ། ད་ལྟ་བྱང་ཆུབ་སེམས་དཔའ་དངོས་ད་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་མཇལ་དང་མ་མཇལ་དང་ཚང་མ་ང་རང་ཚོ་ཚེ་འདི་གི་ད་མི་ལུས་བཟང་པོ་འདི་ལ་རག་ལས་བསྡད་ཡོད་པ་ཡིན་ཙང་། ཚང་མས་སྨོན་ལམ་བཏབ་པ་ཙམ་དུ་མ་ཟད་སོ་སོ་ཡི་ངོས་ནས་གང་ཐུབ་ཅི་ཐུབ་གཞན་ཕན་གྱི་བྱ་བ་དགེ་བའི་བྱ་བ་ལ་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་ད་ནང་པའི་གཟི་བརྗིད་ཞུ་ན་ཡང་འདི་རེད། མི་འདི་ལ་སྐྱེ་བ་ལེན་པ་ཡང་གོ་ཆོད་པ་རེད། ནང་པ་ནང་ལ་སྐྱེ་བ་ལེན་པ་ཡང་གོ་ཆོད་པ་རེད། དེ་འདྲ་སོང་ཙང་གང་ལྟར་ཡང་ད་ད་ལྟ་བར་དུ་ཞི་བདེ་ཀུན་ཁྱབ་ཚོགས་པ་ལ་རྒྱབ་སྐྱོར་གནང་མཁན་ ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། རྣམ་པ་ཚོ་གིས་གང་གནང་བཞག་རྒྱུ་དངུལ་དེ་སྒོར་མོ་10་གནང་བ་ཡོད་པ་ཡིན་ན། 8་གནང་བ་ཡོད་པ་ཡིན་ན། 100་གནང་བ་ཡོད་ན། ག་རེ་གནང་བ་ཚང་མ་ཅིག་དངུལ་དེ་ས་གནས་ས་ཐོག་ལ་བཏང་ནས་མི་མེད་མི་ལ་ཕན་ཐོགས་ཆེ་བ་སོ་སོ་ཡི་ངོས་ནས་ངོས་འཛིན་ཞུ་གི་ཡོད། འདིའི་ཐོག་ལ་ཡང་ཁྲ་ལ་ཁྲུན་པའི་ཅིག་ཆད་ལྷག་ཤོར་བསྡད་པ་འདི་འདྲས་ཕལ་ཆེར་མེད་དྲན་གྱི་ཡོད། ཡིན་ན་ཡང་ད་གལ་སྲིད་འདི་འདྲས་ཞིག་བྱུང་ཡོད་པ་ཡིན་ན། ལྷན་རྒྱས་རྣམ་པ་ཚོ་ང་ལ་ཤ་ཚ་གི་ཐོག་ནས་ཡིན་གཅིག་མིན་གཅིག་ནང་ཚ་བྱས་ནས་གསུང་རོགས་གནང་ཟེར་ནས་འོ་འདི་འདྲས་ཞིག་ཞུ་ཡ་ཡིན། མ་གཞི་ངོས་ནས་འདི་ངེད་ལ་ཡང་ཐེངས་འགའ་ཤས་ཤིག་ཞུས་ཚར་བ་རེད། ལྷན་རྒྱས་ཚང་མས་ཀྱིས་མུ་མཐུད་ནས་མ་འོངས་པ་ཡིན་པ་ཡིན་ན་ཡང་ང་རང་ཚོའི་ངོས་ནས་ཅིག་ཚང་མ་ལ་གང་ཐུབ་ཅི་ཐུབ་ཀྱིས་རྒྱབ་སྐྱོར་གནང་ཐུབ་པའི་གི་རྣམ་པ་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱི་ལོ་གསར་པ་འདི་ལ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ནད་མེད་ཚེ་རིང་ཡོང་བའི་ཨ་ནི་རྒྱལ་བའི་བཀའ་བཞིན་དུ་སྒྲུབ་ཐུབ་པའི་གི་ཚང་མས་ཀྱིས་འབད་རྩོལ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ།